སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་འོངས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས། མ་འོངས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་སུ་གྱུར་ཅིག། མ་འོངས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་སུ་གྱུར་ཅིག། མ་འོངས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་སུ་གྱུར་ཅིག། དྲན་པ་ཙམ་གྱིས་དངོས་གྲུབ་སྟེར་བའི་དཔལ། དཔལ་ལྡན་འདོད་དགུའི་དབང་མོ་ལས་ཀྱི་མཐའ། མཐའ་ཡས་སྐོར་གྱི་ཆོས་ཚུལ་ཕོ་མོ་གང་། གང་འདིར་ཐུགས་མངོན་སུམ་འགྲོ་འདུལ་འགུགས་པའི་རྒྱུ། རྒྱུ་ལྟར་ནི་དོན་ལ་འཁྲུག་གཞོན་ནུ་ཚར་ཚར་དུ་འཛིན་ལ་ལེགས་བྲིས་དབང་པོ་ཡང་། ཡང་ཡང་མིག་མཐོང་སྒྲ་དང་དབྱིངས་ནི་ལྟ། ལྟ་འདོད་མཁས་ཀུན་དགྱེས་པའི་ལང་ཚོ་དངོས། ཧོར་བདག་ཉིད་འཇིགས་བྱེད་དཔའ་བོ་གཤིན་རྗེ་གཤེད། ཁམས་གསུམ་ཟིལ་གནོན་དྲེགས་པའི་སྐུར་གསལ་བའི། ཐུགས་སྲོག་ཧཱུྃ་ལས་འོད་འཕྲོས་རེ་མ་ཏི། ཚེ་རིང་མཆེད་ལྔ་བསྟན་སྐྱོང་འཁོར་བཅས་ལ། ཕོག་པ་ཐུགས་དམ་རྒྱུད་བསྐུལ་ལོ། ཞེས་སོགས་ལ་སྤྱི་དང་ཁྱད་པར། དུས་གསུམ་བླང་དོར་ཀུན། སྒྲིབ་མེད་གསལ་བར་འཆར་བའི་མངོན་ཤེས་ཀྱི། དངོས་གྲུབ་འབད་པ་མེད་པར་སྩོལ་བར་གྱུར། བྷྱོ་རག་མོ་བྷྱོ་རག་མོ་བྷྱོ་བྷྱོ་རག་མོ་ཐུན་བྷྱོ། ཁ་ལ་རག་ཙན་མ་ར་མ་ཅ་ཏ་ཅ་ཐུན་བྷྱོ། རུ་ལུ་རུ་ལུ་ཧཱུྃ་བྷྱོ། ཧཱུྃ་བྷྱོ་རག་མོ་བྷྱོ་རག་མོ་བྷྱོ་བྷྱོ། ཁ་ལ་རག་ཙན་མ་ར་མ་ཅ་ཏ་ཅ་ཐུན་བྷྱོ། རུ་ལུ་རུ་ལུ་ཧཱུྃ་བྷྱོ། ཧཱུྃ་བྷྱོ་རག་མོ་བྷྱོ་རག་མོ་བྷྱོ་བྷྱོ་རག་མོ་ཐུན་བྷྱོ། ཁ་ལ་རག་ཙན་མ་ར་མ་ཅ་ཏ་ཅ་ཐུན་བྷྱོ། རུ་ལུ་རུ་ལུ་ཧཱུྃ་བྷྱོ། ཧཱུྃ་བྷྱོ་རག་མོ་བྷྱོ་རག་མོ་བྷྱོ་བྷྱོ་རག་མོ་ཐུན་བྷྱོ། ཁ་ལ་རག་ཙན་མ་ར་མ་ཅ་ཏ་ཅ། རུ་ལུ་རུ་ལུ་ཧཱུྃ་བྷྱོ། ཧཱུྃ་བྷྱོ་རག་མོ་བྷྱོ་རག་མོ་བྷྱོ་བྷྱོ། ཁ་ལ་རག་ཙན་མ་ར་མ་ཅ་ཏ་ཅ་ཐུན་བྷྱོ། རུ་ལུ་རུ་ལུ་ཧཱུྃ་བྷྱོ། ཧཱུྃ་བྷྱོ་རག་མོ་བྷྱོ་རག་མོ་བྷྱོ་བྷྱོ་རག་ཁ་ལ་རག་ཙན་མ་ར་མ་ཅ་ཏ་ཅ་ཐུན་བྷྱོ། རུ་ལུ་རུ་ལུ་ཧཱུྃ་བྷྱོ། ཧཱུྃ་བྷྱོ་རག་མོ་བྷྱོ་རག་མོ་བྷྱོ་བྷྱོ། ཁ་ལ་རག་རག་མོ་ཐུན་བྷྱོ། ཁ་ལ་རག་ཙན་མ་ར་མ་ཅ་ཏ་ཅ་ཐུན་བྷྱོ། རུ་ལུ་རུ་ལུ་ཧཱུྃ་བྷྱོ། ཧཱུྃ་བྷྱོ་རག་མོ་བྷྱོ་རག་མོ་བྷྱོ་བྷྱོ་རག་མོ་ཐུན་བྷྱོ། ཁ་ལ་རག་ཙན་མ་ར་མ་ཅ་ཏ་ཅ་ཐུན་བྷྱོ། རུ་ལུ་རུ་ལུ་ཧཱུྃ་བྷྱོ། ཧཱུྃ་བྷྱོ་རག་མོ་བྷྱོ་རག་མོ་བྷྱོ་བྷྱོ་རག་མོ་ཐུན་བྷྱོ། ཁ་ལ་རག་ཙན་མ་ར་མ་ཅ་ཏ་ཅ་ཐུན་བྷྱོ། རུ་ལུ་རུ་ལུ་ཧཱུྃ་བྷྱོ། ཧཱུྃ་བྷྱོ་རག་མོ་བྷྱོ་རག་མོ་བྷྱོ་བྷྱོ་རག་མོ་ཐུན་བྷྱོ། ཁ་ལ་རག་ཙན་མ་ར་མ་ཅ་ཏ་ཅ་ཐུན་བྷྱོ། རུ་ལུ་རུ་ལུ་ཧཱུྃ་བྷྱོ། ཧཱུྃ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཧེ་ཏུ་ནཱ་གན་ཏ་ནཱ་ག་ཏོ་ཡ་མ་ཏ་ཏ་གན་ཙ་ཡ་ནི་རོ་ཏ་ཡ་མ་ཏི་མ་ཤྲ་མ་ནོ་སྭཱ་ཧཱ། ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཧེ་ཏུ་ནཱ་གན་ཏ་ནཱ་ག་ཏོ་ཡ་མ་ཏ་ཏ་གན་ཙ་ཡ་ནི་རོ་ཏ་ཡ་མ་ཏི་མ་ཤྲ་མ་ནོ་སྭཱ་ཧཱ། ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཧེ་ཏུ་ནཱ་གན་ཏ་ནཱ་ག་ཏོ་ཡ་མ་ཏ་ཏ་གན་ཙ་ཡ་ནི་རོ་ཏ་ཡ་མ་ཏི་མ་ཤྲ་མ་ནོ་སྭཱ་ཧཱ། ཡེ་དྷརྨཱ་ཧེ་ཏུ་ཡ་ནི་རོ་ཏ་ཡ་མ་ཏི་མ་ཤྲ་མ་ནོ་སྭཱ་ཧཱ། ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཧེ་ཏུ་ནཱ་གན་ཙ་ཡ་ནི་རོ་ཏ་ཡ་མ་ཏི་མ་ཤྲ་མ་ནོ་སྭཱ་ཧཱ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ་མ་ཏ་ས་ཏྭ་ཏ་ནི་པ་ཏི་ཏ་ཏི་ཏི་མ་ས་ཏྭ་ཀ་ཡ་མ་ས་པ་ཀ་ཡ་མ་ཨ་ནུ་ར་ཏུ་མ་ཡ་སརྦ་སིདྡྷི་མེ་པྲ་ཡ་ཏ་སརྦ་ཀརྨ་སུ་ཙ་མ་ཙི་ཏ་ཤྲཱི་ཡང་ཀུ་རུ་ཧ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 ོ་བྷ་ག་ཝ་སརྦ་ཏ་ཐཱ་ག་ཏ། བཛྲ་བྷཱུ་མི་མུཉ་ཙ་བཛྲ་བྷ་མ་ས་མ་ཡ་ས་ཏྭ་མུཉྫ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ་མ་ཏ་ས་ཏྭ་ཏ་ནི་པ་ཏི་ཏ་ཏི་ཏི་མ་ས་ཏྭ་ཀ་ཡ་མ་ས་པ་ཀ་ཡ་མ་ཨ་ནུ་ར་ཏུ་མ་ཡ་སརྦ་སིདྡྷི་མེ་པྲ་ཡ་ཏ་སརྦ་ཀརྨ་སུ་ཙ་མ་ཙི་ཏ་ཤྲཱི་ཡང་ཀུ་རུ་ཧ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 ོ་བྷ་ག་ཝ་སརྦ་ཏ་ཐཱ་ག་ཏ། བཛྲ་བྷཱུ་མི་བཛྲ་བྷ་མ་ཧ་ས་མ་ཡ་ས་ཏྭ་མུཉྫ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ་མ་ཏ་ས་ཏྭ་ཀ་ཡ་མ་ས་པ་ཀ་ཡ་མ་ཨ་ནུ་ར་ཏུ་མ་ཡ་སརྦ་སིདྡྷི་མེ་པྲ་ཡ་ཏ་སརྦ་ཀརྨ་སུ་ཙ་མ་ཙི་ཏ་ཤྲཱི་ཡང་ཀུ་རུ་ཧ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 ོ་བྷ་ག་ཝ་སརྦ་ཏ་ཐཱ་ག་ཏ། བཛྲ་བྷཱུ་མི་བཛྲ་བྷ་མ་ཧ་ས་མ་ཡ་ས་ཏྭ། ན་མོ། རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བདེན་པ་དང་། སངས་རྒྱས་ཀྱི་བདེན་པ་དང་། ཆོས་ཀྱི་བདེན་པ་དང་། དགེ་འདུན་གྱི་བདེན་པ་དང་། ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ཀྱི་བདེན་པ་དང་། ཁྱད་པར་དུ་ཡང་དཔལ་ལྡན་ལྷ་མོ་དམག་ཟོར་གྱི་རྒྱལ་མོ་རེ་མ་ཏིའི་ལྷ་ཚོགས་རྣམས་ཀྱི་བདེན་པ་དང་། བདེན་པ་ཆེན་པོའི་བྱིན་གྱིས་བརླབས་ཤིག་བདག་གིས་རྟག་ཆད་དོན་དུ་མ་འཆོལ་བར་གསལ་བར་བཏང་ཅིག་ན་མོ། རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བདེན་པ་དང་། སངས་རྒྱས་ཀྱི་བདེན་པ་དང་། ཆོས་ཀྱི་བདེན་པ་དང་། དགེ་འདུན་གྱི་བདེན་པ་དང་། ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ཀྱི་བདེན་པ་དང་། ཁྱད་པར་དུ་ཡང་དཔལ་ལྡན་ལྷ་མོ་དམག་ཟོར་གྱི་རྒྱལ་མོ་རེ་མ་ཏིའི་ལྷ་ཚོགས་རྣམས་ཀྱི་བདེན་པ་དང་། བདེན་པ་ཆེན་པོའི་བྱིན་གྱིས་བརླབས་ཤིག་བདག་གིས་རྟག་ཆད་དོན་དུ་ནི་མ་འཆོལ་བར་གསལ་བར་བཏང་ཅིག་ན་མོ། རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་བདེན་པ་དང་། ཆོས་ཀྱི་བདེན་པ་དང་། དགེ་འདུན་གྱི་བདེན་པ་དང་། ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ཀྱི་བདེན་པ་དང་། ཁྱད་པར་དུ་ཡང་དཔལ་ལྡན་ལྷ་མོ་དམག་ཟོར་གྱི་རྒྱལ་མོ་རེ་མ་ཏིའི་ལྷ་ཚོགས་རྣམས་ཀྱི་བདེན་པ་དང་། བདེན་པ་ཆེན་པོའི་བྱིན་གྱིས་བརླབས་ཤིག་བདག་གིས་རྟག་ཆད་དོན་དུ་ནི་མ་འཆོལ་བར་གསལ་བར་སྟོན་ཅིག་ཕྱག་འཚལ། ཆུ་མིག་དྲུག་བབས། ཡ་ཆུ་མིག་དྲུག་བབས་ན་ལར་མོ་དེ་ངན་ཙམ་ཡིན། དེ་ནས་ཀ་ང་དང་ཅ་ལག་སྟོར་རེ་ང་མོ་བཏབ་སེ་ནོག། ཅ་ལག་སྟོར་བ་སང་མོ་ཤིན་ཏུ་བཟང་། ཅ་ལག་སྟོར་མཁན་ལ་བཟང་ང་ཙོག། བཙལ་དགོས་ན། བོར་བ་རྙེད་ཅིང་བཙལ་དགོས་ན་ཐག་མི་རིང་བར་ནུབ་བྱང་ཕྱོགས་སུ་བཙལ་ན་བཟང་། དེ་ནས་ནུབ་བྱང་ཕྱོགས་ཤིག་ག་བཙལ་ན་བཟང་ལོ་ཐོབ་ཅ་སི་ཁོ་ཡོད་དེ་ནོག་ཡ་ལེ། ཇུ་ལེ། ཇུ་ལེ་ཚང་མ་ལ།